དེ་རིང་སྔ་དྲོ་སྐབས་17པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་བདམས་ཐོན་བྱུང་བའི་འཐུས་མི་རྣམ་པ་དམ་འབུལ་དང་སྦྲགས། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་གྲོས་ཚོགས་ཀྱི་ཚོགས་གཙོ་དང་། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཚོགས་གཞོན་བཅས་སུ་བསྐོ་གཞག་གནང་སོང་། བདག་ཟླ་བ་ཚེ་རིང་ཞེས་བགྱི་བ། བདག་ཟླ་བ་ཚེ་རིང་ཞེས་བགྱི་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི། བར་བརྒལ་ཚོགས་གཙོར། བར་བརྒལ་ཚོགས་གཙོར། སྤྱི་འཐུས་རྒྱུན་ལས་ནས། སྤྱི་འཐུས་རྒྱུན་ལས་ནས། བསྐོ་གཞག་བྱུང་བ་ལགས་ན། བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། ཡིད་ཆེས་བློ་གཏད་ཀྱི་ཐོག་ནས། ཡིད་ཆེས་བློ་གཏད་ཀྱི་ཐོག་ནས། བར་བརྒལ་ཚོགས་གཙོའི་ལས་ཁུར། བར་བརྒལ་ཚོགས་གཙོའི་ལས་ཁུར། ཞུ་སྒོ་མཐའ་དག་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན། བཅའ་ཁྲིམས་ཀྱི་དགོངས་དོན། འགལ་མེད་ཐོག་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་ཐོག་ནས། ནུས་ཤུགས་གང་ལྡན་ཞུ་རྒྱུའི། ནུས་ཤུགས་གང་ལྡན་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་ཁས་ལེན་གཙང་མ་ཞུ་རྒྱུ་ཡིན། བདག་མཁན་པོ་བསོད་ནམས་བསྟན་འཕེལ་ཞེས་བགྱི་བ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས། སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ལྡན་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ཡོངས་རྫོགས་བཅའ་ཁྲིམས་ཀྱི་དགོངས་དོན་ད་རིང་དམ་འབུལ་ལེགས་གྲུབ་བྱུང་བ་ལ་ངས་བར་བརྒལ་ཚོགས་གཙོའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ནས་བཟུང་ནས་ང་ཚོས་ལོ་ལྔ་གི་རིང་ལ་ཡ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཐོག་ནས་མང་ཚོགས་ཀྱི་རེ་བ་དང་ཡིད་ཆེས་བྱས་པ་གཞིར་བཟུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར། བོད་མིའི་གི་འཐབ་རྩོད་དང་སྤྱི་དོན་གྱི་ཐོག་ལ་ཡ་ཨ་ནི་ང་ཚོ་ནུས་པ་མཉམ་སྤུངས་གནང་རྒྱུ་དེ་ང་ཚོའི་ལས་འགན་གཙོ་བོ་དེ་ཆགས་རེད། ས་དེའི་ཐོག་ལ་ཡ་ཚང་མས་ཀྱི་ཨ་ནི་གནང་ཡས་ཀྱི་ངས་རེ་བ་ཞུ་གི་ཡོད། ཨ་ནི་ད་རིང་དམ་འབུལ་གྱི་མཛད་སྒོ་དེ་འདི་ནས་གྲུབ་པ་ཡིན། ཐུགས་རྗེ་ཆེ། ད་ད་རིང་སྐབས་17པའི་གི་སྤྱི་འཐུས་རྣམ་པ་ཚོས་ཀྱི་ཨ་ནི་བཅའ་ཁྲིམས་གཞིར་བཟུང་དམ་འབུལ་ཞུས་པ་དེ་ག་དེ་ལ་ལྟོས་ཞུས་པའི་ཐོག་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ད་བདམས་ཐོན་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོ་སྤྱི་འཐུས་ངོ་མ་ཆགས་པ་རེད། ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ད་གང་ལྟར་ང་ཚོ་ལོ་ལྔ་རིང་ག་མཉམ་དུ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་བོད་སྤྱི་པའི་དོན་དག་ལ་ཡ་ནུས་པ་སྤུངས་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་འགན་འཁུར་བའི་ཐོག་ནས་རྩིས་བརྒྱབ་པའི་ཐོག་ནས་ལན་བརྒྱབ་པའི་ཐོག་ནས་ཨ་ནི་འགན་འཁུར་ཆ་ཚང་ཅིག་ཞུ་གི་ཡིན། ཨ་ནི་སྤྱི་འཐུས་དང་བཀའ་ཤག་ཐུན་མོང་གི་ཐོག་ནས་བོད་སྤྱི་པའི་རྩ་དོན་ལ་ཡ་ནུས་པ་འདོན་ཐུབ་ཡག་གི་རེ་བ་འདུག་ཅིག་ཞུ་གི་ཡོད། ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་གཞིར་བཟུང་གིས་ང་ཚོ་བོད་རྒྱའི་དཀའ་རྙོག་མྱུར་དུ་སེལ་ཐུབ་པ་དང་། བཙན་བྱོལ་ནང་ཡོད་མཁན་བོད་མིའི་གི་བདེ་དོན་ཚོ་ང་ཚོ་ཚད་དང་ལྡན་པ་ཞིག་ལྟ་ཐུབ་ཡག་གི་ཨ་ནི་རེ་བ་ཞུ་གི་ཡོད། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡོད། ད་ད་ལྟའི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཕལ་ཆེར་གྲོས་ཚོགས་ནང་ལ་འདིའི་སྐོར་ལ་ཡ་བཀའ་མོལ་ཏན་ཏན་གནང་གི་མ་རེད་བསམ་གི་ཡོད། གལ་སྲིད་ཁ་སང་གསར་འགོད་གསལ་བསྒྲགས་ནང་གསུངས་པ་གཞིར་བཟུང་བྱས་ནས་ཨ་ནི་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་འདས་པའི་གནས་ཚུལ་ལ་བསྙད་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདྲ་མི་འདྲ་བཟོ་བསྡད་ཡ་དང་བཤད་བསྡད་ཡ་དེ་གས་དེ་མ་དགོས་བྱུང་ན་ཡག་པོ་ཞེ་དྲག་ཡོང་གི་རེད་ཟེར་ནས་དེ་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། བདམས་ཐོན་སྤྱི་འཐུས་རྣམས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་47པའི་དགོངས་དོན་ལྟར་བར་བརྒལ་ཚོགས་གཙོའི་དྲུང་ནས་ལས་འཁུར་དམ་འབུལ་བཅས་ཞུས་གྲུབ་པའི་རྗེས་སུ། ཉིན་རྒྱབ་ཆུ་ཚོད་2པའི་ཐོག་ལ་བོད་མི་མང་སྤྱི་འཐུས་རྣམ་པ་གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་ཐོག་ཕེབས་ཡོད་པ་ལྟར། ངོ་ཡོད་སྤྱི་འཐུས་ཀྱི་འོས་གྲངས་45ཡོད་པའི་ནང་ནས་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ལ་འོས་གྲངས་22དང་། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་ལ་འོས་གྲངས་23བཅས་ཐོབ་སྟེ། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར་བསྐོ་གཞག་བྱུང་སོང་། དེ་བཞིན་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་ཐོག་ཕེབས་པའི་སྐབས་ལ་ངོ་ཡོད་སྤྱི་འཐུས་ཀྱི་འོས་གྲངས་45ཡོད་པའི་ནང་ནས་གཉིས་རྩིས་མེད་ཐོག་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ལ་འོས་གྲངས་གཉིས་དང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་འོས་གྲངས་18། དེ་བཞིན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ལ་འོས་གྲངས་23བཅས་ཐོབ་སྟེ། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་དུ་བསྐོ་གཞག་བྱུང་སོང་། སྐབས་17པའི་ད་གྲོས་ཚོགས་ཀྱི་ཚོགས་གཙོ་ད་བཀུར་འོས་སྤྱི་འཐུས་རྣམ་པ་གིས་ད་ང་ལ་འོས་བླུགས་ནས་ད་ང་ད་ལྟ་ཐོན་པ་འདྲ་བོ་ཞིག་ཆགས་བསྡད་རེད། དེ་འདི་ད་སྤྱི་འཐུས་རྣམ་པ་གིས་ཐུགས་རེ་གནང་བ་ནང་བཞིན་གྱི་ད་ངའི་ངོས་ནས་ན་ལྷག་བསམ་རྣམ་དག་གི་ཐོག་ནས་ད་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་རེད་ནས་བོད་བསྟན་སྲིད་ཀྱི་ཆེད་དུ་ཅིག་སོ་སོ་རང་ནུས་གང་ལྕོགས་ཀྱི་ཞབས་འདེགས་ཞུ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དང་མཉམ་དུ་ད་ང་ཚོ་ད་ལྟ་བཙན་བྱོལ་གྱི་སྒྲིག་འཛུགས་འདི་དང་འབྲེལ་བ་ཡོད་མཁན་གྱི་ད་ནི་རྒྱ་གར་གཞུང་རེད། ཨ་ནི་ཡུ་རོབ་རེད། ཨ་རི་རེད། དེ་མ་ཡིན་པའི་ཨེ་ཤེ་ཡ་ནང་ལོགས་ལ་ང་ཚོ་ལ་བློ་ཉེ་པོ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ད་དེ་ཚོ་དང་མུ་མཐུད་ནས་ང་ཚོ་གྲོས་ཚོགས་བར་དུ་འབྲེལ་བ་བཞག་ཡ། ནི་གང་ལྟར་ང་ཚོ་གི་བོད་ཀྱི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་དེ་ཚོ་གང་ཅིའི་ཐོག་ནས་ད་ང་ཚོ་ཡར་རྒྱས་འགྲོ་ཐུབ་ཡ། དེ་ཡང་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་དམིགས་ཡུལ་གཞིར་བཟུང་གོ་མདུན་སྐྱོད་བྱེད་ཐུབ་ཡ་གི་ད་ང་ཚོ་གོམ་པ་མདུན་སྤོས་འདྲ་བོ་ཅིག་བྱེད་ཐུབ་ཡ་གི་ད་ནུས་པ་གང་ཡོད་འདྲ་བོ་ཅིག་བསྟན་ཡ་གི་དེ་འདྲས་ཀྱི་ཀུན་སློང་འདྲ་བོ་ཅིག་འཁོར་བསྡད་ཡོད། ཡིན་ན་ད་ལྟ་བའི་ཚོགས་གཙོ་གི་ལས་འགན་དེ་ལྕི་པོ་རེད། ཨ་ནི་འགན་ཆེན་པོ་ཡིན་དུས་ཁོ་ཕྱོགས་མང་པོ་ཅིག་ལ་བསྟུན་ནས་ཕྱག་ལས་གནང་དགོས་ཡིན་དུས། གཙོ་བོ་གལ་ཆེ་གི་ད་བཀུར་འོས་སྤྱི་འཐུས་རྣམ་པ་དང་ད་ཚོགས་གཙོ་གཞོན་པ་དེ་འདྲས་ཀྱི་ཐོག་ནས་མཐུན་འགྱུར་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། དེ་ཚོ་གྲས་ད་མཐུན་འགྱུར་ཡག་པོ་ཡོང་ཡ་གི་ང་ཚོ་རེ་བ་དང་ཡིད་ཆེས་ཆ་ཚང་བྱས་བསྡད་ཡོད། བཀུར་འོས་སྤྱི་འཐུས་རྣམ་པའི་གི་ཡིད་ཆེས་ཀྱི་ཐོག་ནས་ཚོགས་གཞོན་ལ་ཡ་ད་འཁོད་ཐུབ་པ་ཅིག་བྱུང་བ་རེད། དེ་ཡིན་དུས་ཙ་ནས་ཚོགས་གཙོ་ཚོགས་གཞོན་སུ་ཡིན་པ་ཡིན་ནའི་གི་གྲོས་ཚོགས་ཀྱི་ཨ་ནི་རྣམ་དཔྱོད་ཀྱི་འོག་ནས་ཐག་གཅོད་ག་རེ་གནང་པའི་ཐོག་ལ་ཡ་ཨ་ནི་གང་བྱས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་བར་ལམ་གྱི་གླེང་གཞི་བྱུང་བ་རེད། དེ་འདྲའི་གནད་དོན་དེའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ཀྱི་བདེ་འཇགས་ལ་ཡ་ཕྲན་བུ་ད་ལྷིང་འཇགས་མེད་པའི་རྣམ་པ་འདྲ་བོ་དེ་གས་དེ་སེལ་དགོས་ཡ་དེ་ད་ང་ཚོའི་སྤྱི་པའི་འཐུས་མི་ཚོས་ཀྱི་ཡོངས་རྫོགས་ཀྱི་འགན་ཆགས་ཀྱི་རེད་བསམ་གྱི་འདུག་དེ་དེ་བཞིན་གྱི་ད་གནད་དོན་མཚམས་མཚམས་ལ་ཡ་འགལ་རྐྱེན་དང་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་གི་དཀའ་ངལ་དེའི་ཁྲོད་ནས་མ་འོངས་པའི་ལམ་བུའི་གི་ཡང་གསལ་ཁ་གཏོད་དགོས་ཡས་མང་པོ་ཅིག་རང་བཞིན་གྱི་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་གནའ་སྔ་མོ་ཕྱིན་པ་ཡིན་ན་དེ་འདྲའི་གི་གནས་ཚུལ་ལྷག་ཡས་ཀྱི་རྐྱེན་ཁྱོན་ནས་མེད་དུས། བཅའ་ཁྲིམས་རེད་སྒྲིག་གཞི་ག་བ་ནང་ལོགས་ལ་ཡ་གསལ་ཁ་མེད་དུས་ཙ་ནས་དེ་འདྲའི་དཀའ་ངལ་འཕྲད་ཡོང་དུས་ཙ་ནས་ཨ་ནི་ཐབས་ལམ་མེད་པའི་གནས་སྟངས་དེ་གས་དེ་ད་ཅིག་ང་རང་ཚོའི་དབང་ལ་བསྐུར་ཚར་བའི་གི་གྲོས་ཚོགས་འཐུས་མི་ཚོའི་གི་ཐོག་ནས་ཨ་ནི་ཅིག་བཅའ་ཁྲིམས་བསྐྱར་བཅོས་རེད། སྒྲིག་གཞི་བསྐྱར་བཅོས་རེད། དེ་འདྲའི་གི་དཀའ་ངལ་ལྟ་བུ་འཕྲད་ཡོང་པའི་སྐབས་དེ་ལ་སྔོན་མ་ཡིན་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་རྩ་མར་ཕེབས་བྱས་ཨ་ནི་ང་ཚོའི་གི་ཐབས་ལམ་དེ་འདྲ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དབང་ཆ་མར་ཤོར་ཚར་བའི་རྗེས་ལ་ཡ་རང་བཞིན་གྱི་ཨ་ནི་དེ་སྟོང་ཆ་དེ་ཡོད་དུས་ཙ་ནས་ཨ་ནི་ང་ཚོ་ཕན་ཚུན་གཉིས་ཆར་ལོག་གི་མཁྲེགས་བཟུང་གི་ཐོག་ནས་ད་ང་ཚོའི་དཀའ་ངལ་སེལ་མ་ཐུབ་པའི་གནས་སྐབས་ལ་ཡ་ཨ་ནི་ཐབས་ལམ་ག་འདྲ་ཞིག་གཏོད་དགོས་ཀྱི་རེད། དེ་གས་ཚང་མ་ལོག་ད་སྤྱི་ཚོགས་ཀྱི་དགོས་མཁོ་ད་ག་རང་རེད། ང་ཚོ་གྲོས་ཚོགས་འཐུས་མི་སུ་ཡིན་པ་ཡིན་ནའི་གི་ཨ་ནི་བྱ་ལམ་བྱེད་བདེ་གི་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་ཡ་གསལ་ཁ་གཏོད་དགོས་ཡ་དེ་ད་གནད་འགག་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག